ཨོ་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ད་དེ་རིང་2022། སྤྱི་ཟླ་དང་པོའི་ཚེས་28་རེད། དེ་གནད་འགག་ཆེན་པོ་རེད། ད་ད་ལོ་ལོ་གསར་པ་རེད་བ། ད་ང་ཚོ་འགོ་འདི་འགོ་བཙུགས་ཡས་དེ་ཀུན་སློང་གསར་པ་ཟེར་ན་ཀུན་སློང་དེ་འདི་ལ་བཟོ་བཅོས་ཅིག་བརྒྱབ་བྱས། ཨ་ནི་དངོས་ཡོད་གནས་ཚུལ་འདི་འཛམ་བུ་གླིང་འདིའི་ནང་ལ་དངོས་ཡོད་གནས་ཚུལ་འདི་ག་འདྲས་ཅིག་འདུག་ང་རང་ཚོའི་བོད་རྒྱ་ཞི་མོལ་འདི་ནི་དངོས་ཡོད་གནས་ཚུལ་འདི་ག་འདྲས་ཆགས་འགྲོ་གི་འདུག་རྒྱ་དམར་པོ་དེ་གིས་ང་ཚོ་ལ་ཐུབ་ཚོད་བཏང་སྟངས་དེ་ག་འདྲས་འདུག་དེ་ཚོ་ལ་གཟིགས་ནི་སུ་དང་སུ་ཡིན་ན་གཟིགས་ནི་ཨ་ནི་གོམ་པ་ཅིག་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་དེ་ཡག་རེད། དེ་རེད་བསམ་རེད། ངས་བསམ་གོ་བ་དང་ང་རང་གི་བསམ་གོ་བ་རེད། དེ་འདྲས་རེད། དེ་འདྲས་ཡིན་དུས་ཙམ་པ་ང་ཚོ་དུས་སྐབས་ཟིན་ཡག་གི་དུས་སྐབས་དེ་ཚོ་སླེབས་དུས་ཨ་ནི་དུས་སྐབས་ཟིན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་དེ་ཡག་རེད། དེ་ཚོ་ལ་དེང་དུས་གསར་ལུགས་དང་མཐུན་པ་ཟེར་གོ་རེད། ཨོ། ད་ཐག་གཅིག་བྱས་ཨ་ནི་ལོ་50་60་བྱས་ནས་ད་དུང་དེ་ལས་ཡག་འདུག་ཟེར་ལབ་པ་ཡིན་ན་དེ་ལ་ང་ར་ཅི་ཡིན་ན་ད་འགྱོད་སེམས་མ་གཏོགས་དགའ་བསུ་ཞུ་ཐུབ་ས་མི་འདུག་ཞུ་བ་ཡིན། ད་སྔོན་མ་ཡིན་ན་ང་ཚོས་ང་ཚོ་འདི་འདྲས་བྱས་པ་ཡིན་ན་རྒྱ་མི་གིས་རྒྱབ་སྐྱོར་བྱེད་ཀྱི་མ་རེད། ད་འདི་འདྲས་བྱས་པ་ཡིན་ན་དཔེ་རྒྱབ་སྐྱོར་བྱེད་ཀྱི་རེད་ཟེར་མཁན་ཅིག་བྱུང་ཡོད་རེད་བ། བྱུང་ཡོད་རེད། བྱུང་ཡོད་མ་རེད། ང་ཚོས་བསམ་པ་བསམ་པ་དང་། ད་རྒྱ་དམར་པོ་ལ་རྒྱ་དམར་པོ་གི་མི་དེ་མིན་པའི་མི་དེ་ཨ་ནི་དམངས་གཙོ་རང་དབང་ཟེར་མཁན་དེ་དགོས་ཀྱི་མེད་པ་ཡོད་མ་རེད། དམངས་གཙོ་རང་དབང་ཟེར་མཁན་དེ་དགོས་ཀྱི་མེད་པ་ཅིག་ཡོད་མ་རེད་རྒྱ་མིའི་ནང་ལ། འགྲོ་བ་མིའི་ཐོབ་ཐང་ཟེར་མཁན་དེ་དགོས་ཀྱི་མེད་པ་ཅིག་ཡོད་མ་རེད་རྒྱ་མིའི་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། དམངས་གཙོ་རང་དབང་། ཨ་ནི་རྣམ་དཔྱོད་རང་དབང་ཟེར་མཁན་དེ་སྐད་ཆ་ག་རེ་བཤད་ན་བཤད་ཆོག་པ་དེ། དེ་སྟོབས་ཀྱོག་ལོག་གི་ཟེར་ཡོད་མ་རེད་དེ། ཡིན་ནའི་སྐད་ཆ་ག་རེ་བཤད་པ་ཡིན་ན་བཤད་ཆོག་པ་དེ་དགོས་ཀྱི་ཡོད་རེད། རྣམ་དཔྱོད་རང་དབང་ཟེར་མཁན་དེ། འོ་དེ་འདྲས་ཡིན་དུས་ཙམ་པ་དེ་ཚོ་ལ་རྣམ་དཔྱོད་རང་དབང་དང་དམངས་གཙོ་དགོས་ཀྱི་ཡོད་པ་དང་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་པ་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ས་ཡ་ནས་ས་ཡ་ཡོད་རེད་རྒྱ་མི། ནུབ་ཕྱོགས་དང་རྒྱལ་ཁབ་དང་ཕར་ཡང་དེ་ཚོ་ཡོད་དུས་ཙམ་པ། ཨ་ནི་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་ཙམ་པ། མིང་དོན་མཚུངས་པའི་རང་སྐྱོང་ལྗོངས་ཟེར་ནས་དགོས་དེ་ཡག་པོ་ཞེ་པོ་ཅིག་གསུངས་ཡོད་རེད་དེ། དེ་འདྲ་དེ་ལ་ཡ་མ་བྱས་པ་རེད། དེ་འདྲ་ཡོད་དུས་ཙམ་པ་ང་ཚོ་རང་མིང་དོན་མཚུངས་པའི་རང་སྐྱོང་ལྗོངས་དགོས་ཀྱི་ཡོད་ཟེར་དེ་བསྡུ་གསོག་རྒྱབ་ཟེར་ནས་ཟེར་གྱི་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་བོད་འདི་ལོ་སྟོང་ཕྲག་མང་པོ་རང་དབང་རང་བཙན་ཡིན་དུས་ཙམ་པ་དེ་བློས་བཏང་རྒྱུ་ཡོད་མ་རེད། དེ་དགོས་ཀྱི་ཡོད་ཟེར་བྱས་ནས་ཟིན་དགོས་ཀྱི་ཡོད་རེད། དེ་ཟིན་ནས་རྒྱ་མི་གི་རྒྱབ་སྐྱོར་བྱེད་མཁན་དེ་ས་ཡ་ནས་ས་ཡ་ཡོད་རེད་དང་། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ཞུམ་པ་བྱེད་དགོས་ཡ་ཡོད་མ་རེད། སྤོབས་པ་མཐོ་པོའི་ཐོག་ནས་ང་ཚོ་བོད་རང་དབང་རང་བཙན་འདི་སྔོན་མ་ཡིན་པའི་ཐོག་ནས་དེ་དགོས་ཀྱི་ཡོད་ཟེར་ཡ་དེ། ཨ་ནི་དགོས་ཀྱི་ཡོད་པའི་རྒྱུ་མཚན་དེ་ཡག་པོ་བྱས་ནས་བགྲང་དགོས་ཡ་དེ་ཤིན་ཏུ་གི་གལ་ཆེན་པོ་རེད། ཆོས་པ་ཡིན་ནའི་བྱེད་དགོས་རེད། ཆོས་པ་མིན་པ་ཡིན་ནའི་བྱེད་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་བོད་ལ་ལོག་དུས་ཙམ་པ་ཆོས་པ་ཡིན་ཟེར་ནི་རྒྱ་གར་ནང་ལ་བསྡད་ཡ་བཟོ་རེད། ཕྱི་རྒྱལ་ལ་བསྡད་ཡ་བཟོ་རེད། ཅི་ད་གཞན་དག་ཚོ་ལོག་ཡ་དེ་མ་རེད་པ། མི་ཚང་མ་ལོག་དགོས་ཀྱི་ཡོད་རེད་པ། དེ་ཡིན་ན་དེ་ཡིན་དུས་ཚང་མ་དྲང་པོ་བྱས་ནས་དེ་ཐོག་ལ་བཤད་དགོས་གསུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དེ། དེ་འདྲ་ཡིན་དུས་རྒྱ་དམར་པོ་དེང་སང་ས་ཡ་མང་པོ་གིས་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། བོད་པ་འདི་སྡུག་ཅག་འདུག་ཟེར་གྱི་ཡོད་མ་རེད། བོད་པ་འདི་ཡག་པོ་འདུག་ཟེར། བོད་པ་སྤྱི་བཏང་བོད་པའི་ཀུན་སློང་འདི་ཡག་པོ་འདུག་ཟེར་གྱི་ཡོད་རེད། ཆོས་བྱེད་དགོས་འདུག་ཟེར་གྱི་ཡོད་མ་རེད་ད། བོད་པའི་མི་གཤིས་ཀ་རིག་གཞུང་ནས་ཐོན་བྱུང་ནས་རིག་གཞུང་འདི་ཆོས་ནས་བྱུང་བ་ཡོད་རྒྱུ་རེད། འདི་ཡག་པོ་འདུག་ཟེར་གྱི་ཡོད་རེད། ད་འདི་ང་ཚོ་ཡར་རྒྱས་གཏང་དགོས་རེད། གཅིག་པ་གཅིག་རྐྱང་བོད་མི་ཟེར་མཁན་འདི་བོད་པ་རྣམ་པ་མཛེས་པོ་ཅིག་ཡོད་ནའི་བོད་པ་རེད། རྣམ་པ་མདོག་ཉེས་ཅིག་ཡོད་ནའི་བོད་པ་རེད་དོ། དེ་གཅིག་པ་བྱེད་དགོས་ཀྱི་རེད། དབྱེ་འབྱེད་ཟེར་མཁན་འདི་ བྱེད་མཁན་དེ་ཚོ་མི་སྡུག་རི་སྡུག་རི་ངན་ཚད་ཀྱི་བྱེད་ཀྱི་རེད། སྤྱོད་པ་ངན་རིགས་ཅིག་བྱེད་ཀྱི་རེད། སྤྱོད་པ་ཡག་པོ་ཡོད་ན་དེ་འདྲ་བྱེད་ཀྱི་མ་རེད།